སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་སྟོང་ཕྲག་ཕྱིན་པ་རེད། རེད་དེ་བཅོམ་ལྡན་འདས་ཀྱི་ཆོས་འདི་ད་ལྟ་ཡིན་ནའི་དཔེ་དེ་ང་རང་ཚོ་ལ་དཔེ་འབྲེལ་བ་ཞེ་པོ་ཅིག་ཡོད་པ་ཅིག་རེད་འདུག་ག། ང་རང་ཆ་བཞག་ནས་ཞོགས་ཀས་ཡར་གཉིད་སད་པ་དང་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད། སྟོན་པའི་བསླབ་བྱ་གཙོ་བོ་དེ་ཡིན་དེ་ཆགས་བསྡད་ཡོད་རེད། རེད་བ། གང་ལྟར། སེམས་ཀྱི་ཞི་བདེ་ཡོང་ཡག། སེམས་ཀྱི་ཞི་བདེ་ལ་བརྟེན་ནས་ལུས་བདེ་ཐང་ཡོང་ཡག་ཞེ་པོ་ཞིག་འདུག། ཕན་ཐོགས་ཞེ་པོ་ཞིག་འདུག། སྟོན་པའི་བསླབ་བྱ་འདི་ཅིག་དད་པ་གཅིག་པོ་རེད་མི་འདུག་ག། བསམ་བློ་གཏོང་སྟངས་འདི་ཞེ་པོ་ཞིག་འདི་རེད་ཤག། སྟོན་པའི་བསླབ་བྱ་འདི་གིས་ཨེ་ནི་ལྷག་པར་ང་ཚོ་ནཱ་ལེནྡྲའི་བརྒྱུད་པ་འདི་གིས་སེམས་ཀྱི་སྦྱོང་བརྡར་བྱེད་ཡག་འདི་ཞེ་པོ་ཞིག་ཞིབ་ཚགས་པོ་དང་སྤུས་དག་པོ་ཞེ་པོ་ཞིག་འདུག་ག།